ཨོ་དེ་ང་ཚོ་བྷི་རེག་ཕ་སི་ཊི་ཊའི་མིང་རེད་ཚང་མ། ང་ཚོ་བྷི་རེག་ཕ་སི་ཊི་དེ་ཁོང་ཟ་ཚར་ནས་སོ་སོ་སོ་ཐ་ལི་བཀྲུས། འདི་ནས་མ་དེ་ང་ཚོའི་ད་པི་ལེ་ཡར་ཚང་མ་སླེབས་བསྡད་རེད། ཨ་ནི་དེ་འདི་བྷི་རེག་ཕ་སི་ཊི་ཞོགས་པ་ morning breakfast time. The executive member དེ་གམ་ལ། ཡ་ད་ང་ཚོ་དེ་ང་ཚོ་ཡུ་ཊུབ་པར། ཧ་ལོ་བདེ་ལེགས། ཨ་ནི་དམ་པ་ཚེ་རིང་། Hello, good morning. ང་ཚོ་སི་ཀུལ་མེཊ། དེ་ཁོ་རང་ང་ཚོ་གི་བོད་པའི་གི་སོ་ཀར་ནང་ལ་ཕུཊ་བོལ་རྩེ་དུས་ག་ཚོད་རྩེ་ན་ཕེན་ཡོད་ན་མེད་ན་ཅི་རེད། ག་བ་ག་ས་སླེབས་ཀྱི་ད་ད་ལྟའི་ཁོ་རང་གི་ད་གཟུགས་པོ་གི་ད་དེ་ནི་ཞེ་དྲག་འགྲོ་ཐུབ་ཀྱི་མ་རེད། This time is the first time the ABBA Cup, the very enjoyable. Little bit problem they played, you know, sun rising is very hot. The other guys are very happy they climb down. Thank you very much. ད་ལྟ་ང་ཚོ་ཕའི་ནལ་དེ་སུ་ཐོབ་ཀྱི་རེད། ཁྱེད་རང་གིས་ཚོད་དཔག་བྱས་ན། I don't know sure, yeah, because tough, because little bit problem, the Nepal team keeper little problem. ཨ་ནི་གཞན་དག And tough maybe. སུ་ཁྱེར་རེད། Tough, 1-2. 1-2, 1-2 སུ། ཨོ་རི་ས་2-1, ནེ་པཱལ་1། ཡ། ད་རྒན་ལགས་ཀྱི་པི་རི་ཌིག་ཤན་འདི་རེད་འདུག་ད། ཨོ་རི་ས་2, ནེ་པཱལ་1། Nepal keeper is slow. ཡ་ཨོ་ཀེ། ད་དེ་ང་རང་ཚོ་གི་མོན་གྷོ་གི་ད་དེ་ཁོ་རང་སི་པོར་ཊི་གི་མེ་ནེ་ཇར་ད་ག་ལ་བ་ད་all in one། ཨ་ནི་ད་རིང་གི་པི་རི་ཌིག་ཤན། ད་རིང་ཕལ་ཆེར་ཕལ་ཆེར་ཨོ་རི་ས་would win. ཡིན་ནའི་ཀྱེ་ནེ་པཱལ་གྱི་ཧཱཕ་ཊའིམ་ད་0-0་མེན་ཊེན་བྱེད་ཐུབ་ན་ད། So it is 50-50 after the half time. དེ་གེམ་གྱི་ཁོང་ཚོ་གི་སི་ཊེ་ཊེ་ཇི་ག་རེ་ཡིན་པ་འདྲ་བོ་འདུག་གཉིས་ཆ་གི་གཉིས་ཆ་སི་ཊོང་རེད་དོ། ཊིམ་དཔེ་ཡག་པོ་འདུག་གལ་སྲིད་ང་ནེ་པཱལ་ཊིམ་ནང་ཡོད་ན་ལ། I would definitely have like two, three meetings before match. And we'll try to break the time. སྐར་མ་40་དེ་ we'll break it, then we'll play. སྐར་མ་15, 15་ཕྱིན་པ། བྷི་རེག་ཕྱིན་རྩེ་ཐུབ་ན་ནེ་པཱལ་གྱི་ཕའིཊ་ཡག་པོ་སྤྲད་ཡོད། ཨོ་ཀེ། ཨོ་རི་ས་ཡིན་པ་རེད་ཅེ་ན། ཨོ་རི་ས་ཡིན་པ་ཡིན་ན། ཨོ་རི་ས་is a whole package རོ་ཡ། ཨོ་རི་ས་ལ་ཨེཌ་ཝན་ཊེཇ་དཔེ་མང་པོ་འདུག་གཟུགས་པོའི་གནས་བབ་རེད། ཨ་ནི་ཨེན་ཌུ་རེན་སི། ཕིཊ་ནེ་སི་མང་པོ་ཅིག་ཁོང་ཚོ་ལ་ཨེཌ་ཝན་ཊེཇ་འདུག་ཡིན་ནའི་ཀྱེ་ཁོ་རང་ཚོ་ཡང་ཨེཌ་ཝན་ཊེཇ་དེ་as a tool བེད་སྤྱོད་བཏང་ཐུབ་པ་ཡིན་ན། ཨ་ནི་they would definitely win. ཡང་མཚམས་མཚམས་carried away འགྲོ། སྣང་བ་ཡངས་སུ་ན་ཡང་ཏིས་ ཨོ་ཀོན་ཕི་ཌེན་སི་ཁྱེར་འགྲོ་ན། འོ་འདི་དཀའ་ངལ་འགྲོ། འདི་ཡོང་གི་འདུག་ད་ལ་ད་ལྟ་བར་ཚང་མ་ཝི་ནིང་ཝི་ནིང་ཝི་ནིང་ལས་རེད་བ། ད་ལྟ་ཚང་མ་གི་ཨེགས་པེག་ཊེ་ཤན་ད་འདི་ལ་ཨོ་རི་ས་ཨོ་ཀེ་སི་ཊར་ཊིང་ཁོ་རང་ལབ་དགོས་ར། ཨོ་རི་ས་ཡིན་པར་ཞེས་ལབ་དགོས་ར། ད་ཁོང་ཚོ་གི་ཡང་འདི་ཨོ་ཝར་ཨེགས་པེག་ཊེ་ཤན་ཞིག་གི་ན་ནི་བེ་སི་ཞིག་གི་ད་ལྟ་ཅན་སི་ཡོད་པ་ཞིག་ There is always negative, but there is positive, bro. It is up to the player or individual which one to choose. Positive, negative ག་བ་ཡིན་ནའི་ཡོད། རེད། ཡིན་ནའི་གང་ཟག་འདི་གི་ག་འདི་གདམ་གི་ཡིན་མེད་དེ་ཁོ་གི་བསམ་བློ་བཏང་སྟངས་དང་། དུས་ཚོད་འདི་སི་ཅུ་ཨེ་ཤན་ཧེན་ཌལ་བྱེད་སྟངས་གང་རོ། དེ་ཙང་ད་ལྟ་བར་དུ་ད་ཨོ་རི་ས་གི་པར་ཕོར་མེན་སི་དཔེ་མ་སྲིད་ཡག་པོ་འདུག་དམིགས་བསལ་གྱི་ད་རྩེད་མོ་རྩེ་མཁན་ཚང་མ་གིས་ང་ཚོ་ལ་འདྲ་མ་འདྲ་སློབ་སྦྱོང་ལེན་ཡ་འདུག་ལོ་ཆེ་ཡ་ཚ་ནས་སློབ་སྦྱོང་ལེན་ཡ་འདུག་དམག་མི་ཟུར་པ་མང་པོ་ཚ་ནས་སློབ་སྦྱོང་ལེན་ཡ་འདུག་ཨ་ནི་དགེ་རྒན་འདུག་དེ་ལ་མེ་ར་ཐོན་ལོང་ཌིས་ཊེན་སི་ར་ནར་འདུག་ཚོང་པ་འདུག་ཀོ་ཆ་འདུག་ཀོ་ཆ་འདུག་ཨེན་ཊར་པི་རི་ནོར་འདུག་མང་པོ་ཅིག་འདུག་ཨ་ནི་ང་ཚོ་འདྲ་བོ་བྱས་ན་ད་གཞིས་ཆགས་ལ་ཡ་བསྡད་བསྡད་མཁན་འདྲ་བོ་ཅིག་རེད། དྲང་པོ་ཤོད། ད་གཞིས་ཆགས་བསྡད་བསྡད་མཁན་མ་རེད་ད་ཡ། ཡིན་ནའི་ཀྱི་ང་ཚོ་དྲང་པོ་ཤོད་མང་པོ་ཅིག་སློབ་སྦྱོང་ལེན་ཡ་འདུག་ཨ་ནི་དམིགས་བསལ་གྱི་ལོ་ཆུང་བ་གི་ལེན་གྱི་ཡོད་མེད་ཧ་གོ་མ་སོང་། ལེན་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་སོ་ཤལ་གེ་ཌ་རིང་ཆགས་ཀྱི་འདུག་ཨ་ནི་རྩེད་མོ་ཙམ་མ་རེད་ད་འདི། རྩེད་མོའི་བརྒྱུད་ལམ་ཐོག་ནས་ང་རང་ཚོ་བོད་པ་ངོ་ཤེས་བྱེད་ཡ་རེད། བོད་པ་གི་མ་འོངས་པ་གི་ཅིག་མི་རྒྱུད་ཅིག་ཡོད་རེད་བ། འདི་ཚོ་ལ་ད་ང་ཚོ་རྩིས་ལེན་རྩིས་སྤྲོད་འགྲོ། ང་ཚོའི་བྱེད་སྟངས་འདི་ཡིན་རེད་བ། ཁྱེད་རང་ཚོ་གི་you should keep that spirit རེད་བ་ཡ། བྱས་ཙང་ང་ཚོ་འཐབ་རྩོད་ལབ་དུས་ཙམ་པ་ལ་it is not always politics. Politics, not politics. It is sometimes sports, sometimes academic རེད་བ། བྱས་ཙང་འདི་པི་ལེཊ་ཕོམ་གི་ཨ་པ་ཀོ་མི་ཊི་གི་དཔེ་མ་སྲིད་ང་ཚོ་ཡག་པོ་སྤྲད་སོང་། ཨ་ནི་ཁོང་ཚང་མ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ས་གནས་ཚང་མ་གི་མེ་ནེ་ཇི་མེན་ཊི་རྩེད་མོ་རྩེ་མཁན་ཚང་མ་ཐུགས་རྗེ་ཆེ་ལབ་ཡ་ཡིན། དམིགས་བསལ་གྱི་ཨ་ནི་ཝའིཕ། ཨ་ལེ་ཧོ་དམིགས་བསལ་གྱི་ད་ག་རེ་ཨིན་ཇི་ནང་ལ་གཏམ་དཔེ་འདུག་ཨ། So there is always a woman behind every successful man རེད་བ། བྱས་ཙང་ད་woman in the form of mother, daughter, sister ག་རེ་ནས་ཡིན་སྲིད་རེད་བ། Mother, grandmother ག་རེ་ནས་ཡིན་སྲིད་རེད། བྱས་ཙང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ལོ་ཆུང་ང་དེ་ཚོ་ད་དམིགས་བསལ་ལབ་ཡ་རེད། ང་ཚོ་དེ་ལ་རྒན་པ་དེ་ཚོས་རྩེད་མོ་རྩེ་དུས་ཙམ་པ་མིག་ལོག་ལྟ་རེ་ལྟ་རེ་ ཡོང་གི་ཡོད་རེད། ད་ཡིན་ས་དཔེ་ཉུང་ཉུང་། ཨིན་ཊེན་སི་ཊི་གེམ་རེད་བ། དེ་ནས་འདི་ཚར་བ་དང་ག་རེ་བྱེད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། འདི་ཚར་བ་དང་ལག་པ་འཐམ་རེས་རྩེ། ཨ་ནི་དཔྲལ་ཀོ་ཐུག་རེས་རྩེ་ཧ་ཧུ་བྱེད་ནས་འདི་ལངས་ལ། Which ends well, ཨ་ནི་ is a good draw ཡ། དང་པོ་འགོ་བཙུགས་ཡ་ལྟ་ཡ་མ་རེད། མཐའ་མ་མཇུག་སྡོམ་ག་འདྲ་བྱེད་འདུག་འོ་འདི་ལྟ་ན་ལོ་རྒན་པ་ཚོ་བླང་བྱ་མང་པོ་སྤེལ་ཐུབ། ཨ་ནི་ད་ཅི་དྲི་བ་ཞིག་ཡོད་ར། ད་ཡང་ད་ཁྱེད་རང་ཡིན་ནའི་སྔོན་མ་ཇི་སི་ཨེམ་མང་པོ་རྩེ་ཚར་རེད་བ། ང་ཚོ་ཡང་རྩེ་ཚར་རེད་བ། རེད་རེད། ད་ཚོར་བ་དེ་ད་ལྟ་ཇི་སི་ཨེམ་གྱི་རྩེ་སྟངས་ཀྱི་སྤུ་གུ་ཡི་རྩེ་སྟངས་ཀྱི་ཚོར་བ་གཅིག་གི་ད་ཁ་ལོ་ད་སྤྱོད་པ་རུ་ད་གཅིག་གི་གེམ་རྩེ་སྟངས་དང་ད་ལྟ་ང་ཚོ་ད་ཨ་ཕ་གི་ད་ཕར་སི་ཊི་རེད། ཨ་ཕ་དང་པོ་ཡིན་ཙང་སྔོན་མ་ཡིན་འདི་ནང་ལ་མང་ཆེ་ཨེགས་པི་རི་ཡན་སི་ད་ཅིག་གེམ་རྩེ་མཁན་ཇི་སི་ཨེམ་རྩེ་མཁན་རྐྱང་རྐྱང་རེད་བ། མོ་སི་ལི་ཕུཊ་བོ་ལར་སི་རེད་ཚང་མ་རེད་བ། ད་གཅིག་གི་རྩེ་མ་རང་རྒྱུ་རུང་གི་ད་ད་ལན་འདི་རྩེ་དུས་ཙམ་པ་ལ་ཇི་སི་ཨེམ་གྱི་པི་ལེ་ཡར་གཞོན་སྐྱེས་ཀྱི་པི་ལེ་ཡར་དང་ང་ཚོ་གི་ད་ལྟ་ཨ་ཕ་གི་ད་པི་ལེ་ཡར་ཅིག་རེད་བ། འདི་གི་གཅིག་རྩེ་སྟངས་འགྲོ་སྟངས་དང་གེམ་གྱི་སེན་སི་ག་འདྲའི་རུ་ཁྱད་པར་མཐོང་གི་འདུག་ལེ་ལེ། གྷ་རའུན་ཌི་ལ། ད་འདི་ཊེག་ནི་ཀལ་ངས་ལན་རྒྱག་པ་ཡིན་ན་ལན་འདི་དཔེ་ང་རང་ཆོ་འཕྲུལ་མོ་བ་རི་བ་འགྲོ་ཆ་ཉག་ཁ་བོ་རེད། ཡིན་ནའི་ I'll try to answer that question ར། ཨེ་འདི་འགྲོ་རེད། དངོས་གནས་བྱས་ན་ད་རིང་སང་གེམ་མང་ཆེ་ཀོ་མར་ཤལ་གེམ་རེད། ཁ་ཐུག་ལབ་པ་ཡིན་ན། Let it be English, Spanish, Italian, La Liga, German ཡིན་ན་རེད། ཕུཊ་བོལ་ཚང་མ་གི་རྒྱབ་ལ་ million and million of dollar རེད་ད། ད་ football has become commercialized རེད་བ། བྱས་ཙང་ང་ཚོ་སྔོན་མ་དང་ད་ལྟ་བསྡུར་བ་ཡིན་ན་ཕུཊ་བོལ་གི་བྲོ་བ་ཅིག་ཡོད་རེད་བ། སྔོན་མ་བེད་བྱེད་ཀྱི་རེད། ཨོར་གེ་ནིག་རེད་སྔོན་མ། ད་ད་རིང་སང་ཚང་མ་ཨིན་ཨོར་གེ་ནིག་ཀོ་མར་ཤལ། ཨ་ནི་རྩེད་མོ་རྩེ་མཁན་དེ་ཚོ་གིས་ལོ་10་ནང་ལོགས་ལ་ཁོ་ཡལ་འགྲོ་གི་རེད། ཁོ་ཡལ་རང་འགྲོ་ཡ་རེད། So ད་རིང་སང་ there would be no more Pele, no more Maradona, no more Batistuta. ཡོང་གི་མ་རེད། ཅན་སི་ཁོ་རེ་ཡོང་གི་རེད། གསར་པ་གསར་པ་ལམ་སང་སླེབས་རོགས། སྔོན་མ་དང་ད་ལྟ་བར་དུ་ཏན་ཏན་ཁྱད་པར་ཡོད། སྔོན་མ་བེད་ཨོར་གེ་ནིག་བྲོ་བ་ཆེ་ཡོད་རེད། གནམ་ལ་ཞུ་གི་ཡོད་ན་འདྲ་ཞུ་སྟངས་དང་བྲོ་བ་དེ་བེད་ཁ་ཁ་ད་རིང་སང་ཞུ་རྒྱུ་ལས། ད་རིང་སང་ལོ་ཆུང་ཆུང་དེ་ཚོ་གི་རྩེད་མོ་དངོས་གནས་ཡག་པོ་རྩེ་རྩེ་ཡག་པོ་རྩེ་གི་འདུག་ད། ཡིན་ནའི་ཏིས་ཤིག་ང་ཚོ་ matureness, with football matureness འོ་དེ་ཌི་ཕ་རེན་སི་སྟོན་དགོས་ད་ང་ཚོ་གི། འདི་ཏིས་ང་ཚོ་སྡུག་ག་སྡུག་ད་ལབ་ཀྱི་མེད། There is always a learning curve ར། ཡར་རྒྱས་འགྲོ་ཡས་ཀྱི་རྣམ་པ་ཡོད་རེད། ཨ་ནི་ང་ཚོ་ད་མཁས་དྲགས་ནས་བཤད་དགོས་མ་རེད་ད། རེད་བ། ང་ཚོ་སྤུན་ཀྱག་འདུ་ཤེས་ཡིན་ན་ད་རྒན་པའི་འདུ་ཤེས་བྱས་ནས་རང་ཚོ་ལ་ང་ཚོའི་ནོར་འཁྲུལ་བྱེད་རྒྱུ་དེ་རང་ཚོ་ལ་བཤད་དགོས་རེད་ད། ང་ཚོའི་སྐབས་དུས་ཅིག་ལ་ཁྱོད་ཚོ་གཅིག་པ་གཅིག་རྐྱང་ནོར་འཁྲུལ་བྱས་ཡོད་རེད་བ། བྱས་ཙང་ད་རང་ཚོ་ནོར་འཁྲུལ་མ་བྱས་སྔོན་ལ་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་ད་ལབ་ཀྱི་རེད་བ། ཨ་ནི་ནོར་འཁྲུལ་བྱས་པ་ཡིན་ནའི་ལམ་སང་དགོངས་དག་ལབ་རྣམ་འགྱུར་ཡག་ག་སྟོན་ཡ་འདི་ཡོད་རེད་བ་ཡ། དེ་འདྲའི་བྱེད་ཐུབ་པ་ཡིན་ན་ཏན་ཏན་ཡག་པོ་འདྲ་བོ་ཅིག་ཡོད་རེད། དམིགས་བསལ་ང་ཚོ་ལུང་པ་མེད་རྒྱུ་མི་རེད་བ། ཏིས་ཅིག་དཔང་པོ་བསྡད་དགོས་ཤིན་ཏུ་གལ་ཆེན་པོ་རེད། དང་པོ་ཤོག་འདི་ཅིག་ཡིན། གཞན་པའི་གལ་ཞུ་ཡ་མེད། ཨ་ནི་འདི་ཅིག་ཡང་ཚང་མ་ལ་འདི་ལབ་ཡ་ཡིན་ད། ལ་སི་ཊི་དྲི་བ་ཅིག་ད་དཔེ་བྱས་ན་ང་ཚོ་ད་ལྟ་དེ་ཇི་སི་ཨེམ་སྔོན་མ་ང་ཚོ་ཇི་སི་ཨེམ་རྩེ་གི་ཡོད་རེད་བ། ཇི་སི་ཨེམ་རྩེ་ཚར་ནས་ང་ཚོ་ཐོབ་བརླག་རེད་བ་ད། རྩེ་ཡོད་མ་རེད། ང་འགྲོ་བྱས་ནས་དཔེ་བྱས་ན་ང་99ལ་སི་ཊི་མེ་ཆི་ཡིན། རེད། ཇི་སི་ཨེམ་99ལ་སི་ཊི་མེ་ཆི་99རྗེས་ལ་ད་ལྟ་བར་དུ་པེག་ཨབ་རེད། པེག་ཨབ་རེད། ད་བྷ་ལའིན་ཌི་ད་ང་ཚོ་བེད་བརླག་རེད་ད། འདི་ནང་བཞིན་ཁྱེད་རང་ལ་ཚོར་བ་ད་ག་རང་སླེབས་རེད་བ། རེད་བ། ང་ཚོ་མང་ཆེ་གཅིག་པ་གཅིག་རྐྱང་ཚོར་བ་ད་ལྟ་འདི་ན་སླེབས་རྒྱུ་ཆ་ཚང་ལ་ཚོར་བ་འདི་ཡོད་ད། རེད་རེད། ད་ད་ལྟ་འདི་འདྲས་ཅིག་ཐོབ་རྒྱག་དགོས་ཀྱི་འདི་འདྲས་ཅིག་སླེབས་དུས་ཙམ་པ་ལ་ཁྱེད་རང་གི་ད་ཚོར་བ་ག་རེ་འདུག་སྔོན་མ་གི་གཞོན་སྐྱེས་ཀྱི་ད་ཅིག་ཡང་ཅིག་གི་སྔོན་མ་གི་ད་ང་ཚོ་རྩེད་མོ་རྩེ་དུས་ཙམ་པ་སློབ་གྲྭའི་འགྲོ་སྟངས་ཅིག་རེད་བ། ཅིག་ཉལ་ས་མཉམ་དུ་བསྡད་འགྲོ་ད་ཅིག་ཡ་མ་ཅིག་འདི་གི་ཚོར་བ་དེ་བྱས་འདི་ད་ལྟ་ཐོབ་རྒྱག་དགོས་ཀྱི་འདི་འདྲས་གོ་སྐབས་རག་རྒྱུ་དེ་ལ་རང་གི་ཚོར་བ་ག་འདྲས་སླེབས་ད། གོ་སྐབས་རག་རྒྱུ་དེ་ལ་དམིགས་བསལ་གྱི་དང་པོ་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ཕ་གི་བསམ་བློ་འཁྱེར་དེ་ངས་ཚེ་རིང་ཤེས་དང་མཉམ་དུ་བསམ་བློ་མཐུན་པ་མང་པོ་ཅིག་ཁོ་འཛོམས་ཐུབ་འདུག་དེ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་ལྟ་ང་ཚོ་རྒྱ་གར་སྐད་ནང་ཚིགས་བཅད་ཅིག་ཡོད་རེད། उम्र पचपन दिल बचपन རེད་ཤག་འོ་དེ་རི་ཡ་ལི་ཊི་འདྲ་བོ་ཆགས་སོང་ད། ད་ང་ཚོ་ཚང་མ་उम्र पचपन འདྲ་བོ་ཅིག་ནང་སླེབས་ཚར་ད་40་བརྒལ་ཚར་བ། ནི་दिल बचपन ལབ་དེ་ད་ད་ག་པྲོ་ཝརབ་ཅིག་ནང་ལྷག་བསྡད་ཡོད་ར། འོ་ཅིག་བུ་ལ་ཀ་ཧ་ཝད་འདྲ་བོ་ཅིག་ར། འདི་རི་ཡ་ལི་ཊི་ཆགས་ཀྱི་འདྲ་བོ་རེད། ད་ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་ལ་མཉམ་དུ་བསྡད་ཅིག་ཊུར་ན་མེན་ཊི་ནང་ལོགས་ལ་ཅིག་གནས་སྟངས་ཅིག་ཨིན་ཝའི་རོན་མེན་ཊི་ཅིག་རོ་འདི་ཡང་བསྐྱར་ཡང་ it's a boost up come back འདྲ་བོ་ཅིག་སླེབས་སོང་ཚང་མ་ལ། ཨ་ནི་རྩེད་མོ་རྩེ་མཁན་དྲང་པོ་ཞུ་ཚང་མ་ཕུཊ་བོལ་གོལ་མང་པོ་མང་ཉུང་ཆགས་ཡོད་སྲིད་ཀྱི་རེད་བ། འདི་རེད། ཨེ་སིས་འདི་གེམ་འགྲོ་སྟངས་འདྲ་མ་འདྲ་འགྲོ་སྟངས་ཡོད་སྲིད་ཀྱི་རེད། ཡིན་ནའི་ཀྱེ་ཚང་མ་གི་གཅིག་པ་ག་རེ་འདུག་ལབ་ན། མེ་ཅོར་ནེ་སི་དཔེ་ཡག་པོ་འདུག་ཨ་ནི་འགའ་ཤས་ཀྱི་ཅིག་གི་ནང་གི་གནས་སྟངས་འདྲ་མ་འདྲ་ཡོང་སྲིད་རེད། ང་ཚོ་བྱེད་ཁེ་ཡོད་མ་རེད། ཡིན་ནའི་ཀྱེ་ཚང་མ་གི་ as a Tibetan elder ར་དངོས་གནས་ཁོ་རང་ང་ཚོ་ཅིག་གི་ང་ཚོ་རྒྱ་གར་ནང་བསྡད་ནས་ we learn so many things འདི་གི་ཨེག་ཛམ་པལ་ཡག་པོ་ཅིག་ཆགས་སོང་། འོ་འདི་ངས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་མ་ཧོལ་འདི་ད་वही है अभी ཚོར་བ་ལ་དེ་ངའི་ཚོར་བ། ཨོ། ཨ་ནི་ང་འདྲ་བོ་ཅིག་ན་ང་ནི་དཔེ་སྐྱིད་པོ་བྱུང་སོང་། ང་གུང་སེང་འགྲོ་ང་གཞིས་ཆགས་ནས་ཏ་རིག་7་ཐོན་ཡོད་བ། ང་ཚོ་རུ་ཁག་ཚང་མ་དེ་ལ་ད་ཏ་རིག་29་ནང་སླེབས་སླེབས་བར་དུ་ཕལ་ཆེར་འཁྲུངས་སྐར་འགོ་བཙུགས་འདུག་འཁྲུངས་ཉག་ཁ་རེད། རེད། བྱས་ཙང་ནང་མི་དང་དགའ་བོ་ཉེ་བོ་གཞིས་ཆགས་ཀྱི་གཞིས་འགོ་གཙོས་པའི་ད་མི་མང་པོ་ཅིག་གིས་ང་ཚོ་ལ་ འགྲོ་སོང་ཅིག་བཏང་ཡོད་རེད། ཡིད་ཆེས་ཅིག་བྱས་ཡོད་རེད། ཚང་མ་ལ་ཨ་ནི་མིང་འབོད་མ་དགོས་ཐོག་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མུ་མཐུད་ནས་མ་འོངས་པ་རུ་ཁག་དེ་ཚོ་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ས་གནས་གཞན་པ་མང་པོ་ནས་སླེབས་འདུག་དེ་ཚོ་ཚང་མ་གིས་རྒྱབ་སྐྱོར་བྱེད་བྱས་ནས་ཁོ་ཚོས་སླེབས་ཐུབ་པ་བྱུང་ཡོད་རེད། There are so many hands and people behind every team རེད། འདི་མེད་ན་ཡོང་ཡ་ཚང་མ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཁྱོད་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་དངོས་གནས་ཁོ་རང་it's not about money, it's not about trophy, it is about health, it is about survival, it is about identity, it is about Tibet རེད་ཡ། So ཐུགས་རྗེ་ཆེ། འདི་ང་རང་གི་ད་last statement འདི། ཡ་ཡ། Thank you. ཨོ་ད་རྒན་དར་མ་ཚེ་རིང་ལགས། ང་ཚོ་སློབ་གྲྭ་གཅིག་པ་རེད། སྔོན་མ་ནས་ད་འདུག་ཟེར་ནས་ད་ད་ལྟ་དར་མ་ཚེ་རིང་ལགས་དེ་ད་ལྟ་ཀ་ལི་མེན་ཊོན་གི་འདི་རོ། སློབ་གྲྭའི་གི་དགེ་རྒན་བྱས། འདི་ག་ནས་ཨ་ནི་ཁོ་རང་national team གི་goal keeper རེད། ཨ་ནི་ད་རྒན་ལགས་འདི་ལབ་ཡིན་རོ། སྔོན་མ་ང་ཚོའི་གི་ད་སྐབས་སློབ་གྲྭའི་སྐབས་དེ་ད་ང་རང་ཚོ་མཉམ་དུ་རྩེད་མོ་རྩེ་ཡ་འགྲོ་མྱོང་ར། རྒན་ལགས་ང་མཉམ་དུ་ད་ང་North Zone དེ་འགྲོ་རེད། Central Zone རེད་འགྲོ་རེད། འདི་གི་འཚོ་བ་དེ་སྔོན་མ་གི་འཚོ་བ་ཅིག་རོ། སློབ་གྲྭའི་གི་འཚོ་བ་དེ། ད་ལྟ་ད་ལོ་མང་པོ་རྗེས་ལ་ད་ང་ཚོ་ད་སྔོན་མ་གི་མི་རྙིང་པ་ཚང་མ་ད་ལྟ་ཐོབ་རྒྱག་ཧོབ་རྒྱག་ཅིག་འཛོམས་དུས་ཙམ་པ་ལ་ཁང་པ་ཅིག་ནང་ཉལ་དུས་ཙམ་པ་ལ་གདན་བཏིང་ཉལ་བྱེད་དུས་ཙམ་པ་འདི་འཚོ་བ་དེ་ད་རྒན་ལགས་སྔོན་མ་རིག་གིན་འདུག་སྔོན་མ་གི་ད་ཅིག་གི་འཚོ་བ་དེ་རང་འཇགས་ཚུར་སླེབས་རོ་ད། རེད་རེད། འོ་འདི་ལ་ད་རྒན་ལགས་ཀྱི་ད་football དེ་ཐོབ་རྒྱག་ཧོབ་རྒྱག་ད་རྒན་ལགས་ཀྱི་ད་life ནང་ལ་ད་PT sports གི་འདི་བྱེད་ཀྱི་ཡོད་རེད། ད་ཡིན་ནའི་tournament འགྲོ་ད་དེ་འདྲ་ཅིག་ད་ང་ཚོ་ཚོགས་ཀྱི་རེད་བསམ་ཙང་football give up བྱེད་ཚར་ར། ད་མང་ཆེ་འགྲོ་ཞིག་ར། ད་ང་ཚོ་འགྲོ་ན་give up ཆགས་ཚར་རེད། ང་ཚོ་འགྲོ་ཞིག་ད་give up ཆགས་ཚར་ར། ད་ཚོང་ལ་ནི་ད་ཐོབ་རྒྱག་ཧོབ་རྒྱག་དེ་འདྲ་རག་ར། ད་ཡིན་ནའི་འདི་རག་རྒྱུ་དེ་རྒན་ལགས་ཀྱི་ད་ད་ལྟ་གནས་སྐབས་ཐོབ་རྒྱག་ཧོབ་རྒྱག་ད་སྔོན་མ་གི་སྐྱིད་པོ་དང་ད་ལྟ་གི་དེ་རྒན་ལགས་ཀྱི་ད་football འདིའི་སྐོར་ལ་ར་འཚོ་བ་ག་འདྲ་རུ་སླེབས། ད་ཅིག་གཞོན་གཞོན་གྱི་འཚོ་བ་རྣམ་པ་དེ་ཐོབ་རྒྱག་ཧོབ་རྒྱག་རང་འཇགས་སླེབས་ཀྱི་འདུག་འདི་100%་རེད་ཤག་ག་ཟེར་ལབ་ན་ད་སོ་སོ་གི་batch ཚང་མ་ཡང་ཡང་བསྐྱར་འཛོམས་ཡོང་གི་རེད་བ། འདི་འཛོམས་དུས་ཡང་ནི་ཚང་མ་ལ་མིང་འདོགས་རེ་རེ། ཚང་མ་ལ་སྐད་ཆ་བཤད་དུས་ཅིག་ཚིག་ནམ་རྒྱུན་བེད་སྤྱོད་མ་བཏང་དེ་འདྲའི་བེད་སྤྱོད་བཏང་ཡ་གོ་སྐབས་འདུག་ཨ་ནི་ཅིག་ཟ་ཡིན་ན་ཅིག་མཉམ་དུ་ཟ། ཨ་ནི་ག་ལ་བར་ད་ཅིག་སྔོན་མ་ནང་བཞིན་རེད་ཤག་སྔོན་མ་ཡིན་ན་ལོ་ཆུང་ཆུང་སློབ་གྲྭ་སྒང་ལ་དངུལ་དཀོན་པོ། ཨ་ནི་རོགས་པ་དེ་ཚོ་ལ་ཡ་དཔེ་ལེ་ཆ་ཅིག་ད་སྔོན་མ་ཟ་དགོས་ར། དེ་ཚོ་སྐབས་དུས་སྐབས་རེད། ད་རིང་དེ་འཛོམས་ཡོང་དུས་ཨ་ནི་གཟུགས་ཐོག་ནས་ཚང་མ་འགྱུར་བ་འགྲོ་འགྱོ། མགོ་གི་སྐྲ་ཁ་ཤས་བུད་བསྡད་མཁན། ཁ་ཤས་དཀར་པོ་ཆགས་བསྡད་མཁན། ཨ་ནི་ཁ་སང་ཨ་ཕ་གིས་འདུག་ས་ག་ལ་བར་རྩེད་འགྲན་དེ་ལ་ཡོད་ལབ་དུས་དངོས་གནས་དཔེ་དགའ་བོ་བྱུང་། དངོས་གནས་རྩེད་མོ་ཞེ་པོ་རྩེ་བ་བསམ་མ་སོང་། ད་མི་རྙིང་པ་ཤ་སྟག་ཐུག་རེད། ད་དགོང་དག་ཕྱི་པོ་དེ་དུས་ཚོད་རག་ས་རེད། ང་རང་འདྲ་བོ་བྱས་ན་ཁ་སང་ཏ་རིག་16་ནས་29་བར་དུ་ངས་སྐྱེ་དམན་སྤུ་གུ་སྤུན་ཀྱག་ཚང་མ་ང་ད་ག་རང་མ་གཏོགས་ང་ཕྱི་ཐོག་ར་ཕྱིན་མེད། ཏ་རིག་16་ནས་ཁ་ལག་དེ་ཟ་བསྡད་ཡོད། ནང་ལ་ཟ་ཁོ་རང་རེད། དགོང་དག་ཉལ་དུས་ང་རང་ཝ་ལ་room ཅིག་ད་ག་རང་ཉལ་ག་འགྲོ། ཁོང་ཚོ་ལ་disturb བྱེད་མེད། ཨ་ནི་དངོས་གནས་ཚོར་བ་ཧ་ལས་ཡག་པོ། ཨ་ནི་ཨ་ཕ་གི་རྒྱུན་འདི་འདྲ་ཅིག་ད་ང་རང་ཚོ་ལོ་རྒན་པ་ཚང་མ་འདུག་ཐུག་ཡ་རག་ར། དངོས་གནས་ཨ་ཕ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། དེ་ནང་བཞིན་གྱི་ད་ཚོར་བ་དཔེ་ཡག་པོ་རེད་ཤག་ད་ད་དེ་རིང་འདི་ཚོར་བ་འདི་འགྲན་བསྡུར་འདི་ད་མཐའ་མ་འདྲ་བོ་ཆགས་འགྲོ་གི་རེད། final ར། འདི་གི་ཅིག་ད་ཚོར་བ་ད་ལོ་གསུམ་ད་རོགས་པ་ཚང་མ་འགྲོ་བཞག་གི་རེད་བསམ་བསམ་འདྲ་བོ་ཅིག་འདི་འདྲ། ཅིག་གི་སྔོན་མ་གི་North Zone གི་ང་ཚོ་feeling འདི་ཡོད་ར། ད་སློབ་གྲྭ་འདི་ཁ་ཁ་ལོག་འགྲོ་ཙམ་པ་འདི་འདྲའི་feel གཅིག་པ་གཅིག་རྐྱང་ད་ལྟ་འདི་འདུག་བ། འདུག་འདུག་དངོས་གནས་འདུག་ཅི་ད་ང་རང་འདྲ་བོ་བྱས་ན་ད་ལྟ་འདི་ཨུ་ཏར་ཁཱན་མངའ་སྡེ་གི་45 55གི་ནང་ལ་རྩེ་གི་ཡོད། ད་ལྟ་ཉེ་ཆར་ཟླ་བ་གསུམ་སྔོན་ལ་ལྡི་ལི་དུ་བ་རྩེ་ག་འགྲོ་ཡིན་པ། Oh, good. ཨོ་དེ་འགྲོ། དེ་ཡག་པོ་རེད། ད་འདི་གོ་སྐབས་ཡག་པོ་རེད། ད་དེ་བས་རྒན་ལགས་འགྲོ་ཡིན་ན་གོ་སྐབས་དཔེ་ཡག་པོ་རེད། ད་ཅིག་རྩེ་ད་ད་ང་ཚོ་འགྲོ་ད་ལྟ་འདི་ནང་ལ་སླེབས་ཀྱོག་team མང་པོ་ཅིག་team མང་པོ་ནང་ལ་འདི་འདྲའི་མ་རྩེ་ག་ཚོད་ཡོད་ད། ད་ལྡེ་ར་ལྡུན་འདྲ་བོ་ན། ད་དཔེ་བཞག་ན་ད་ལྟ་གཞིས་ཆགས་ཁག་ལ་ཡིན་ན་ད་དངོས་གནས་ཁོ་ར་དེ་མཐུན་རྐྱེན་ཡག་པོ་འདུག་བ། དེ་འཛོམས་འཛོམས་ཡིན་དུས་འཛོམས་པ་ལ་འཛོམས་འཛོམས་དེ་ཡང་སེ་ཡང་སེ་ཡོང་གི་འདུག་བ། ཅིག་གི་ད་ལོ་གསར་སྐབས་འདྲ་བོ་དང་ཡང་ཅིག་གི་ཨང་ཀ་ད་རྒན་པ་ལོ་རྒན་པ་གི་ཡང་སྐབས་ཅིག་tournament མང་ཙམ་རྩེ་གི་འདུག་ངས་འདུག་སོང་། ཅིག་གི་གཞིས་ཆགས་དེ་མཐོང་གི་འདུག་ངས་YouTube འདྲ་བོ་དེ་འདྲ་མཐོང་གི་འདུག་བ། དེ་ཡག་པོ་འདུག་ད་མེད་ཀྱོག་དེ་ཚོ་ལ་ག་ཚོད་ཀྱི་སྐྱིད་པོ་ཚོར་བ་སླེབས་ཡོད། ད་དེ་དངོས་གནས་ཁོ་རང་གི་འདི་ཡ་ད་རྣམ་པ་ཚོ་གི་ད་རྒན་ལགས་འདི་ར་executive member ར་ཡིན་ར། མ་རེད། ད་ད་volunteer ཅིག volunteer ར། ད་okay་volunteer ཡིན་ན་ཡིན། ད་ད་འདི་གནས་སྐབས་ད་ལྟ་ཀ་ལི་མེན་ཊོན་ཆགས་བསྡད་ཡོད་ར། རེད་རེད་རེད། ད་འདི་ལ་དངོས་གནས་ཁོ་རང་བསྔགས་བརྗོད་དང་ཚང་མ་ཅིག་ད་འདི་རྒན་ལགས་ཀྱི་ད་འདི་last conclusion འདི་ཡིན་ར། རྒན་ལགས་ད་ལྟ་འདི་རྒན་ལགས་ལབ་ས་ང་ཏ་རིག་འདི་ནས་འདི་བར་ད་ལྟ་བར་དུ་busy བྱས་བསྡད་ཡིན། ནང་ལ་འགྲོ་མེད་ལ་ད། ད་འདི་འདི་འདྲ་བསྡད་ཐུབ་ཡས་ཀྱི་དོན་དག་འདི་ད་སུས་ཀྱི་ད་བཀའ་དྲིན་གྱིས་རེད། ད་ནང་ལ་ད་ལྟ་རྒན་ལགས་free བསྡད་འདུག་ད་ལྟ་རྒན་ལགས་ལྷོད་ལྷོད་བསྡད། རེད། ད་དེ་ནམ་དུས་ནས་དེ་commentary འགྲེལ་བརྗོད་པ་བྱེད་དུས་དེ་ད་ག་རང་ཞུ་གི་ཡོད། ཨ་ནི་ཨ་མ་རེད། བུ་མོ་རེད། ཨ་ཅག་རེད། ད་སུ་ཡིན་ན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ཨ་ནི་དེ་ནང་བཞིན་གྱི་རྒྱབ་སྐྱོར་མུ་མཐུད་བྱེད་རོགས་བྱེད། ཨ་ནི་མ་འོངས་པ་ཡང་བཏང་རོགས་བྱེད། མ་འོངས་པ་ཡང་འདུག་བཏང་རོགས་བྱེད། ཨ་ཕ་ཚང་མ་བཏང་རོགས་བྱེད། འདི་ག་རེ་ཟ་དྲ་རྒྱ་བརྒྱུད་ནས་གོ་སྐབས་ལེན་མཁན་ངའི་སྐྱེ་དམན་ང་ལ་ཐུགས་རྗེ་ཆེ། ང་ཉི་མ་མང་པོ་ཅིག་དུས་ཚོད་སྟོང་པ་ཆགས་སོང་། ཨོ་དེ་འདི་ཡ་ད་ག་རང་ད། ཡ་ཨོ་ཁེ། ཨོ་ཁེ་ཆེ་ན། ཡ་thank you. ངས་དེ་རྒན་ལགས་ཀྱི་add up བྱེད་དགོས། ཡ་thank you. Within 13 days of football རེད་བ། ང་ཚོ་མི་240་དང་60་བར་དུ་འཛོམས་ཡོད་རེད་བ། རེད། So ང་ཚོ་ཉི་མ་13་ནང་ལོགས་ལ་ལོ་ཕལ་ཆེར་ལོ་དགུ་ལས་མང་ང་གི་ཕུཊ་བོལ་རྩེས་འདུག་ང་ཚོ་ལོ་དགུ། ག་རེ་ན་མི་260གི་ཉི་མ་གཅིག་ལ་ divide ཉི་མ་ into བྱེད་ན་ར་ multiply by10བྱེད་ད་ར་བ། ཉི་མ་2600ཆགས། ར་བ། ད་འདི་divided by365days བྱེད་ད་ར་བ། ང་ཚོ་ལོ་ཆུང་དུས་ནས་རྩེད་མོ་བཞག་ནས་ལོ་40ལ་གོ་སྐབས་རག་རྒྱུ་ཞིག་རེད་བ། ད་འདི་དཀྱིལ་མ་གི་གེབ་ཡར་ཞིག་རེད་བ། ང་ཚོ་ཉི་མ་13ནང་ལོགས་ལ་ཀ་ཝར་བྱེད་ད། We cover all these years རེད་བ་ཡ། བྱས་ཙང་ཨ་ནི་it's a good thing རེད་བ། ཨ་ནི་ང་ཚོ་འདི་ལ་ཡ། Moments, sorrow, bitterness, happiness ཚང་མ་བྱུང་། ཚང་མ་བྱུང་ཟེར་རེད། ང་ཚོ་ཚང་མ། ཡིན་ནའི་ང་ཚོ་ཚང་མ་གི་དང་པོ་ནས་མོ་ཊིབ་ཅིག་ཡོད་རེད་བ། ང་ཚོ་གཅིག་ཡིན་ད། ང་ཚོ་གཅིག་རེད། དམིགས་ཡུལ་གཅིག་རེད་ལབ་ནས་མང་པོ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་neck above རེད་ཅིག་ཡོད་རེད་ད། རེད་བ། ཡིན་ནའི་པྲེག་ཊི་ཀལ་ལི་ད་ལན་འདི་ལ་ང་ཚོ་བོད་པ་every nooks and corner of the world ད་འཛམ་བུ་གླིང་ཕྱི་ལོགས་ནས་ཁ་ཆེ་ང་ར་ཨིང་ལན་ནས་ཕོན་སླེབས་སོང་། རེད་བ། ཁ་ཐུག་ཞུ་བ་ཡིན་ན། Coming APBA tournament འདི་སྒང་ཏོག་ལ་ཚོགས་ས་རེད་ལབ་ངས་ལབ་པ། ཁོང་ཚོས་ཀྱི་they want to participate ཁོང་ཚོ་40above མང་པོ་འདུག་ཨ། ཨོ་ཁེ། བྱས་ཙང་ད་ཕྱི་ནས་ཕྱི་ལོགས་ནས་ཀྱི་སླེབས་ས་རེད། བྱས་ཙང་the message is that བོད་པ་གལ་སྲིད་ང་ཚོ་མཉམ་དུ་སླེབས་ཐུབ་པ་ཡིན་ན་ད། མཉམ་དུ་སླེབས་མ་ཐུབ་ཡ་ཅི་མི་འདུག་མི་འདུག་ང་ཚོ་ཁ་སང་ཨེག་ཛམ་པལ་དུ་ཆགས་སོང་ཡ། བློ་ཕམ་གནས་ཚུལ་ཅིག་བྱུང་སོང་། དེ་ལས་གང་ལྟར་ཡང་ནི་ང་ཚོ་ཚང་མ་རུག་ལ་ནི་དོན་དུ་འགྲོ་ག་རེ་ཡིན་ན་གི་ཅིག་དགའ་བའི་སྐབས་སུ་མཉམ་དུ་སྐྱིད་པོ་བཏང་ཐུབ་ཡ། སྡུག་པའི་སྐབས་སུ་མཉམ་དུ་ཚང་མ་ཧ་རུ་བ་རུ་བྱེད་ཐུབ་ཡ་ཚང་མ་བྱེད་ཐུབ་འདུག་ཨ། འདི་ཨེག་ཛམ་པལ་ཡག་པོ་འདུག་ཤག་ར་གི་ལ། འོ་འདི་ངས་ཏིས་ཤིག་ཡང་། ད་ད་ལྟ་འདི་དཔེ་བཞག་ན་ད་ལྟ་ངས་ད་འདི་ད་འགྲིག་འདི་ཡིན། ད་ལྟ་དཔེ་བཞག་ན་ད་ལྟ་ང་ཚོ་འདི་ཨ་པ་རྩེད་འགྲན་འདི་འགོ་བཙུགས་ནས་ད་སྐད་ངན་སྡུག་ཅག་བྱུང་རེད། ད་ཡིན་ནའི་སྡུག་ཅག་འདི་ངས་འདུག་ལྟ་ན་ནི་ཕྱོགས་གཅིག་ནས་ལྟ་ན་ད་གཅིག་གི་ཁོ་རང་གི་ཚེ་རྫོགས། ད་དེ་ང་ཚོ་བོད་པའི་རྩིས་མ་སོང་ན་ཚེ་རྫོགས་ན་ད་གཅིག་གི་དངོས་གནས་བློ་བདེ་བོ་ཞིག་ཟླ་བ་3འགྲོ་ཚར་འདུག་ད་ཡང་འདི་གཅིག་ག་ལ་ཡག་པོ་ཞིག་ངོས་འཛིན་ན་ག་ལ་ན་ཁོ་རང་ཚེ་རྫོགས་ནས་ཟླ་བ་3འགྲོ་འདུག་བ། ཟླ་བ་3འགྲོ་ཚར་ནས་ད་དུང་ཕུཊ་བོལ་རྩེ་ཁོ་རང་གི་བདེ་བོ་ཆ་ཚང་ཅིག་ཅིག་བྱེད་ཡ་ར་དེ་ཚོ་མ་ལ་འདི་ང་ཚོས་ད་ནང་ཆོས་ངོས་ལྟ་ན་འདི་ཡག་པོ་ཅིག་བྱུང་ཤག་བསམ་གི་འདུག་ར། ཁོ་རང་གི་ད་ཚེ་རྫོགས་ན་ང་ཚོ་བྱེད་མེད་རོ། མི་སྐྱེ་བ་འགྲོ་སྟངས་རེད་རེད། འདི་ཞོར་ལ་ད་ང་ཚོའི་ཨ་ཕ་དེ་དངོས་གནས་ཁོ་རང་གི་བཀའ་དྲིན་གྱིས་ང་ཚོ་ཏིས་ཡང་ཨ་ཕ་དེ་ཏིས་སྐད་གྲགས་ཆེ་རུ་འགྲོ་ངེས་འགྲོ་ཅེས་ག་ལ་ན་ད་ཅིག་སྡུག་ཅག་བྱུང་དུས་རྐྱེན་བར་ཆད་ཡོང་དུས་ཙམ་པ་ལ་རྐྱེན་བར་ཆད་འདི་གས་མཉམ་དུ་ཞོར་ལ་ཡང་གྲོགས་ཅིག་ཁྲིད་འགྲོ་གི་འདུག་རེད་རེད། ག་ལ་ན་ད་ཨ་ཕ་དེ་སག་སེ་ཆེན་པོ་ཆགས་ག་བ་ག་ས་འགྲོ་བསྡད་རོ་བ། རེད་རེད། ཡིན་ནའི་ད་ད་ལྟ་སྡུག་ཅག་བྱུང་རྒྱུ་དེ་ལ་ད་རྣམ་པ་ཚོ་གི་ད་དངོས་གནས་ཁོ་རང་ཡིན་ནའི་ང་དངོས་གནས་ཁོ་རང་དཔེ་ཕྱག་ལས་ཡག་པོ་རོགས་པ་ཡག་པོ་གནང་སོང་། ད་ཁོ་རང་ཚོ་ད་ལྟ་ཀ་ཀི་ལི་མེན་ཊོ་གཞིས་ཆགས་ཀྱི་དངོས་གནས་ཁོ་རང་བུད་མེད་ཚོགས་པ་དང་དེ་ཧང་སང་ཡག་གི་གྲ་སྒྲིག་ཡག་པོ། ད་ནི་འདི་ལ་ད་རྣམ་པ་གཉིས་ཀྱིས་ནི་ག་ལ་ཡིན་ད་གཞིས་ཆགས་མི་མང་ད། ཕྱག་རོགས་གནང་མཁན་ད་རྒན་ལགས་འདྲ་བོ་བྱས་ན་དོན་གྲུབ་གླིང་རང་ནས་རེད། ཡང་རྒན་ལགས་ས་གནས་རང་སྤྲད་ཙང་ཟེར་ན་ཏིས་ལེན་པོ་བཟོས་ཡོད་མ་རེད་བ། ལེན་པོ་ཡོད་མ་རེད། ང་ཚོ་ཕྱི་ལོགས་ནས་ད་དཔང་པོ་འདྲ་བོ་བྱས་པ། བྱས་ཙང་ས་གནས་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་ས་གནས་ཀྱི་ད་གཞིས་འགོ་རེད་བ། དགོན་སྡེ་ཁག་རེད། ས་གནས་འཐུས་ཚོགས་རེད། སློབ་གྲྭ་རེད། ཨ་ནི་ཧང་སང་ཡའི་མཐུན་རྐྱེན་ཡག་པོ་གནང་སོང་། སློབ་གྲྭ་གི་ཐང་སྟེང་འདི་མེད་པ་ཡིན་ན་ཕལ་ཆེར་རྒན་པ་མང་ཆེ་ལ་ཨིན་ཇུ་རི་མང་པོ་ཆགས་ས་ཡོད། ཊིམ་གཅིག་ནས་མ་འདབ་གསུམ་གསུམ་གསུམ་ཨིན་ཇུ་རི་ཆགས་ས་ཡོད་ར། ཐང་འདི་ཧང་སང་ཡ་གི་ད་ལྟ་དོན་གྲུབ་གླིང་གི་DFC ར། ཨ་ནི་སློབ་གྲྭ་རེད། ཚང་མས་ཀྱི་མེན་ཊེན་ཡག་པོ་བྱས་ཤག་འདི་ལ་སྙིང་རུས་རུས་པའི་གཏིང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལྟ་ཚེ་འདས་ཀྱི་ད་ནང་མི་ཡོད་ར། ཨ་ཅག་རེད། ཨ་ནི་བཟའ་ཟླ་རེད། ཕྲུ་གུ་ན་ཕེ་མི་ལི་འདི་ཚོ་གི་རྐྱེན་བར་ཆད་ཡོང་བའི་སྐབས་སུ་ལ་ཡ་བསམ་བློ་རྒྱ་ཆེན་པོ་བཏང་བྱས་ནས་ཨ་ནི་མེ་ནེ་ཇི་མེན་ཊི་མཉམ་དུ་སྐད་ཆ་བཤད། ཊིམ་རོགས་པ་ཁོ་རང་ཚོའི་རྩེ་དང་ཚང་མ་ As a team, as a part of the tournament འདྲ་བོ་ཅིག་བསམ་བློ་བཏང་བྱས་ནས་ང་ཚོ་གི་གྲོངས་མཁན་འདི་ལ་ཡ་ཊི་རི་བིའུ་ཊི་ཡག་པོ་ཅིག་སྤྲད་ཐུབ་སོང་། ཨ་ནི་ཨ་ཕ་གི་བསམ་བློ་དང་བི་ཤན་འདི་དང་མཉམ་དུ་ང་ཚོ་ ཞོར་ལ་ཡག་པོ་ཞིག་འགྲོ་ཐུབ་སོང་། འདི་དངོས་གནས་ཁོ་རང་དཔེ་གཟི་བརྗིད་རེད་བསམ་གྱི་འདུག་དྲང་པོ་བཤད་འོ་འདི་ལས་སླ་པོ་ཡོད་མ་རེད། རེད་བ། མི་དྲུག་ལ་ག་ལ་ཡོད་དོ། མཛོ་དྲུག་ལ་ར་གོ་ག་ལ་12ལས་བྱེད་བ། འདི་ལ་དུ་བསམ་པ་ལ་གོ་བ་གོ་ར་ག་རེ་མི་གི་ཀླད་པ་གཅིག་གཅིག་ཡོད་རེད། བསམ་བློ་མ་འདྲ་མ་འདྲ་ལ་གོ་ར། ད་ལན་འདི་ལ་མི་240ལྷག་ལྷག་གི་བསམ་བློ་གཅིག་ལ་སླེབས་ཐུབ་རེད་བ་ཡ། རེད་བ། འདི་ལ་དུ་བསམ་པ་འདི་དམིགས་བསལ་ང་ཚོ་ཨེག་ཛམ་པལ་ཡག་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ང་ཚོ་མི་ཚང་མ་འཇོན་པོ་ཡག་པོ་ཡིན་དེ་གལ་མ་རེད། ཡོང་མ་རེད། སོ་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 གི་ནུས་པ་གི་ཚད་དང་མཚམས་དེ་ཨན་ཌར་སི་ཊེན་ཌི་བྱེད། ཨ་ནི་ང་ཚོ་པི་རི་མིཌ་ཅིག་བཟོས་བཞག་རེད་བ། རེད། བྱས་ཙང་འདི་ང་ཚོ་པི་ལེཊ་ཕོམ་འདྲ་མ་འདྲ་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་པོ་འདུག་ང་ཚོ་not only football, politics རེད་བ་ཡ། རེད། ག་རེ་ཡིན་ན་ལས་བསམ་བློ་དེ་འདྲས་ཅིག་བཏང་ཐུབ་པ་ཡིན་ན་ད། ཏན་ཏན་ང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་གྱི་རེད་ལབ་ནས་ང་ཚོ་སྨོན་ལམ་ཅིག་རྒྱག་གི་ཡོད་བ། རེད། This all comes into reality. ད་པོ་ལི་ཊིག་སི་ཡིན་ནའི་ག་རེ་ཡིན་ནའི་ང་ཚོ་གཅིག་སྒྲིལ་ངོས་ནས་ད་གཅིག་བསམ་བློ་བཏང་ཕྱིན་ན། ག་རེ་ན། There is always negative, there is always positive. It's about the individual which one to choose. རེད་བ་ཡ། རེད་བ། ད་ང་ཚོ་ནེ་གེ་ཊིབ་གདམ་གྱི་ཡིན་ལབ་ན་ད་འདི་གི་རི་ཛལ་ཊི་ནེ་གེ་ཊིབ་རང་རེད། རེད་བ། ད་ག་རང་རེད། པོ་ཟི་ཊིབ་གདམ་གྱི་ཡིན་ལབ་ན་ད་ཌེ་ཕི་ནེ་ཊི་ལི་དུས་ཚོད་ཅིག་འགོར་གྱི་རེད། ཚིག་ཁོ་རང་ད་ག་རང་རེད། ནེ་གེ་ཊིབ་དང་པོ་ཟི་ཊིབ་སྡུག་ག་ཡག་ག་ཡོད་པར་ད་ག་དུས་ཡིན་ན། མི་གཅིག་གྲོངས་ན་གི་དེ་ནས་ཡག་ག་ཆ་ག་རེ་ལེན་ཡིན་པས། རེད་བ། སྡུག་ག་ཆ་ག་རེ་ལེན་ཡིན་པས། མི་གཅིག་སྐྱེས་ན་གི་ཁོ་ཡག་ག་བྱེད་འགྲོ་སྡུག་ག་བྱེད་འགྲོ། There's always negative, positive. བྱས་ཙང་དུས་ཚོད་འགོར་ན་གི་པོ་ཟི་ཊིབ་ཡིན་གཅིག་མིན་གཅིག་ལེན་དགོས་ད། There is always a hope, a good dream, a brightful day in coming days. འདི་དངོས་གནས་གཏན་འཁེལ་ཚར་འདུག་རྩ་བའི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ ཡང་ནས་ཡང་ཡང་ནས་ཡང་གཞས་ཁྲ་མོ་ནས་གསུང་གི་འདུག་ཨ། འདི་ཡིན་གཅིག་མིན་གཅིག་སེམས་ལ་འཇགས་ཐུབ་པ་དགོས་འདུག་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་གི་རེད་ལབ་ཞིག་རེད་བ། རྒྱལ་བ་རིན་པོ་ཆེ་ཡིན་ནའི་གི་ཉི་མ་འདི་ཤར་ཡ་ལ་113་བར་དུ་བཞུགས་ཀྱི་ཡིན་ལབ་ཞིག་འདུག་ད་ག་རང་སྐྱབས་མགོན་རིན་པོ་ཆེ་འདི་ཡང་ང་སྐད་ཆ་ཁ་སྙན་པོ་ཡོད་འདི་ཤེས་ཀྱི་མེད་ལ། ངས་མིག་སི་བྱེད་ཊ་རའི་བྱེད་ཀྱི་མེད། ཡིན་ནའི་འདི། This are all reality. ད་ལྟ་གི་སྐྱབས་མགོན་རིན་པོ་ཆེ་པུས་མོ་གི་གཤག་བཅོས་དང་འབྲེལ་བའི་ཐོག་ནས་ཨ་རི་ལ་ཡ་སླེབས་བསྡད་ཡོད་རེད་བ། གཤག་བཅོས་ཁ་སང་ཡག་པོ་བྱུང་འདུག་གཟུངས་སྔགས་བསགས་ཀྱི་འདུག་གཤག་བཅོས་ཁ་སང་དཔེ་ཡག་པོ་བྱུང་སོང་། Yeah, good example. སྐབས་གཅིག་ལ་ཡང་རྒྱ་གར་གྱི་སྐད་ཆ་ཆོ་མེད་ཆོ་བཟོས་ནས་རྒྱ་མི་གི་སྐད་ཆ་སྒྲུག་ནས་ཡང་རྙོག་དྲ་རྙོག་གླེང་ལངས་དུས་ཙམ་པ་ལ་བོད་པ་ཙམ་མ་རེད། ཧི་མ་ལ་ཡན་བེལ་ཚང་མ་ནང་པ་ཡོད་ཀྱོག་ཕྱི་རྒྱལ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་མཁན་ཚང་མ་དུས་ཚོད་ཅིག་ལ་དོན་དུ་སོང་བ་བྱུང་སོང་བ་ཡ། རེད་བ། This are all good example. རེད་བ། ཡག་ག་ཚང་མ་ལེན་རོགས། If we move forward, definitely. Yeah. ཡོང་རྒྱུ་ལོ་20 30་ནང་ལོགས་ལ་ཏན་ཏན་ང་ཚོ་པོ་ཏ་ལ་ཡོན་རེད་མ་ལ་ཨ། ཐང་འདི་ཡོད་སྲིད་རོགས་ཨ། ཡང་ང་ཚོ་ལོ་40་ཡན་གྱི་ནང་ལ་རྩེད་མོ་ད་རྩེ་ར་ཉོ་ཁོ་མ་ལྟད་མོ་ལྟ་ག་འགྲོ་ཡ་ར་ཉོ་ཁོ་རོགས་ཨ་ཡ། དེ་འདྲའི་ནོར་ཅིག་ལ་ང་ཚོ་མཚམས་བཅད་ཀྱི་ཡིན། ཨོ་ཀེ། ཐུགས་རྗེ་ཆེ། རྣམ་པ་གཉིས་ཐུགས་རྗེ་གནང་། ཡ་ཡ།